back to my channel. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་བི་ཌི་ཡོ་འདི་ག་རེ་ཡིན་ལབ་ན། ག་རེ་ནང་ཌེ་ཀོ་རེ་ཤན་བཟོ་ཡས་ཀྱི་ཅ་ལག་དང་ཨ་ནི་ཌོ་རིང་གི་ཅ་དམིགས་བསལ་འོ་འདི་གི་ཅ་ལག་ག་བ་ནས་རག་གི་ཡོད་མེད་ཨ་ནི་ངས་ཁྱེད་ཚོ་ལ་སྟོན་དགོས་བསམ་སོང་ར། ཨ་ནི་ག་ཅི་ལབ་ན་ཌོ་རིང་གི་ཅ་འདི་ང་ཚོ་དེ་བ་ནས་མི་དེ་ཚང་མ་མཉམ་དུ་སེཊ་ལ་རག་ཡག་དཔེ་དཀའ་ལས་ཁག་པོ་རེད་ཤག་ཨ་ནི་ད་ལྟ་ང་ཡ་ཅ་ལག་ཚང་མ་མཉམ་དུ་སེཊ་ལ་ཚོང་ཁང་དེ་ནས་ཉོས་ཡོད་ར། འོ་དེ་ཚོང་ཁང་དེ་ཨ་ནི་ཁྱེད་ཚོ་ལ་སྟོན་དགོས་བསམ། ཚོང་ཁང་དཔེ་སྙིང་རྗེ་མོ་འདུག་ར། ཨ་ནི་ངའི་རེ་བ་ལ་ཁྱེད་ཚོ་དཔེ་སྙིང་རྗེ་མོ་མཐོང་བའི་རེ་བ་ཡོད། ཨ་ནི་དུས་ཚོད་མང་པོ་ལེན་མ་དགོས་པའི་ཐོག་ནས་ཚོང་ཁང་དེ་སྟོན་དགོས། བེ་ལོན་སྙིང་རྗེ་མོ་བཟོས་ཤག་དེ་ང་ཚོ་དེ་རིང་ད་ག་ནང་ཅ་ལག་འགྲོ་ད་ག་སླེབས་བསྡད་ཡོད། ང་ཚོ་དེ་བ་ཅ་ལག་ལྟ་རེད། ད་ཅ་ལག་ཉོ་ཡོད། དཔེ་སྙིང་རྗེ་མོ་འདུག་དེ་ལ་ཌོ་རིང་གི་ཅ་བཟོ་མཁན་ཡིན་ན་ཨ་ནི་ཌོ་རིང་གི་ཅ་དང་དེ་འདྲའི་གི་ཅ་ལག་དེ་ལ་དཔེ་ཡག་པོ་རག་རེད། ང་ཚོ་དེ་རིང་འདི་ད་ག་སླེབས་བསྡད་ཡོད། སུ་པ། གར་ཉལ། ཅ་དེ་ལས་ཆུང་བ་དགོས་ན་ཡོད། ཆེ་ཤོས་འདིར། དེ་ད་ཌོ་རིང་གི་ཅ་གི་བཟོས་ཡིན་ན། ཡོད་ཚོད་ཀྱི་ང་ཚོ་ནང་ལ་ཕེབས་ཡོད། པུ་རོ་བྱེད་གི་ཅ་ལག་པུ་རོ་དེ་ལ་འདུག་དེ་གལ་སྲིད་ཁྱེད་ཚོ་དེ་བ་ལ་LB་ལ་ཡོད་ངེས་ཡིན་ན། དེ་ཨ་མ་དེ་གཅིག་ཚེ་དེ་ཤི་ད། ཨོ་ལོ་ལོ་ལོ། ན་ན་ན། It's so big and so many beautiful things are there. གྷན་དྷི་ཇི་གི་ཏིན་བན་དར། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་དཔེ་མང་པོ་དེ་ལ་འདུག་ཌི་ཛའིན་མ་འདྲ་མ་འདྲ་ལ། ཅ་ལག་ཚང་མ་ཤིང་ག་ཅི་རེད་ཤག་ལར་ད། དེ། ཚ་བོ་ཞིག་བསྟན་ཏེ། རྒྱུ་ཤེས་དང་དེ་ཚང་མ་ཤིང་ག་ཅི་རེད་ཤག་ཌོ་རིང་གི་ཅ་ག་ཅ་ལག་པུ་ར་འདུག་ཨ་ནི་འདི་འགྲམ་ལ་དེ། ཞོ་ཙི་དང་། ཨང་ཀི། དོང་འདྲེ་བའི་དེ་རེད་ཤག་དོང་འདྲེ་བའི་དེ་རེད་ཤག་ར། དེ་ཡང་པི་ཅ་ཅིག་ག་ཅི་རེད་ཀྱི་དེ་ཁ་སང་དང་པོ་དེ་ཤག་ཨིན་ཇི་པི་ཅ་ཅིག་དང་པོ་དེ་ང་ལ། ད་དེ་ཨོས་ལུ་ཨོས། དེ། དེ་བ་ཡི་ཞེ་ན་ངོ་བ་ལས་ཤི་དེ། དེ། པི་ཅ་དེ་ག་ཕུལ། ཌེ་རེས་གང་ཚ་འདུག་ག་ལ། ཧི་རོ་དེ་དེ་ངན་པ་སོང་། དེ་མགོ་ལ་གོན་ཡ་རོས། Many beautiful things ལབ་བྱས། ཅ་ལག་དཔེ་སྙིང་རྗེ་མོ་འདྲ་འདུག་ད། ནང་གི་ཅ་ལག་དང་། ཚང་མ་ག་རེ་དགོས་ན་ཚང་མ་འདུག་ད། མེག་ཨབ། མའུ་སི། སྙིང་རྗེ་ལ་མེ་ཏོག་འདི་ཚང་མ། ཝའོ། What a beautiful flower. Pencil. ཡང་ན་ག་ཅི་དེ། དེ་པེན་སིལ་ཚ་བོ་ཞིག་འདུག་དེ་མགོ་ང་ལ་དེ་ཡོད་རྒྱུ། མི་ཅིག་བྱེད་རེ། ཡི་གེ་ཞེ་དྲག་སྦྱང་ཡ་མེད་པེན་སིལ་ག་ཅི། ཡི་གེ་སྦྱང་དང་སྦྱང་ཨོ། ཡི་གེ་མ་སྦྱང་ཡིན་ད་དེ། ཨ་ནི་ད་གཞན་པ་ག་ཉན་དེ་ཉན་མེད་ཁོང་ཉན་མེད། ཁོང་། ཁྲའུན་འདི་ང་ལ་ཆུང་འདུག་ས་རེད། གཞན་པ་ཁྲའུན་འདི་ཉོས་ར་ཡང་འདི་ཞིག་ཡོད། ཁྲའུན་ཆུང་ཆུང་ཞིག་མི་འདུག་ངའི་མགོ་ཆེ་དྲགས་རེད། ཌག་ཏུ་ཉན་མེད་ཌག་ཨོ་ཌག་ཉན་མེད་འདི་ཅོ་བྱམས་པ་ལ་ཕག་པ་ཞིག་ཉོས། ངས་ཤི་ན་གཅིག་གཅིག་ཉོས་ཙི་རང་མོ་ད་ཅོ་བྱམས་པ་གཅིག་གཅིག་ཉོས། ཨ་སི་མོ་འདི་ཉོ་འོ་དེ། མོ་འདི་འགྲོ་ད། ནི། ཅོ་བྱམས་པ་འདི་ཡིན་ད། དེ་མ་ནི་སའི་རེད་དེ། འདི། ད་ལྟར་ཁོ་རང་ཡང་གཅིག་གཅིག་ཉོས་རྗེས་ནས་ཡང་སྒྲོལ་མའི་དཔེ་ཆ་ས་ལ་འདུག་དཔེ་ཆ་ས་འགོ་ཚུགས་ད་ལ། དེ་འདི་མ་བྱུང་ན་ཅོ་བྱམས་པ་དེ་བཏང་བཏང་འོང་ཟེར། འདི་རྗེས་ནས་ཅོ་བྱམས་པ་གི་སྤུ་གུ་ ཨ་ཏོང་ཆུང་ཨ་ཏོང་ཆུང་མཇལ་ར། ཅོ་བྱམས་པ་གི་སྤུ་གུ་ཙམ། དེ་ལའིན་དེ་འདི་སོང་། ཁོ་ཀ་ལ་ཀ་ཡི་མ་ཡི་མ་ཡི། གཞན་པ་ད་ག་ཉན་ཁྱོད། ཨོ་སི་ཇོ་ལི། ད་དེ་འདྲའི་འགྲོ་རེད་ཤག་ཅ་ལག་དེ་འདྲའི་འགྲོ་རེད་ཤག་ད། འདི་ཅ་ལག་ཁོ་རང་འགྲོ་རེད་ཤག་ད་ང་ཚོ་འགྲོ་ན་མ་ཟེར་དུས་ཚོད། འགྲོ་ད་ཡང་ཅ་ལག་འགྲོ་རེད་ཤག་ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ལ་རེད་ཤག་ ནི་འདི་ཚང་མ་ནང་ག་ཅིག་ཅ་ལག་ཇ་ར་འགྲོ་རེད་རྐྱང་རྐྱང་རེད་ཤག་ད་ཨ་མ་ཡི་ལྟད་མོ་ལྟ་འདི་རེད་ཤག་ད་དེར་དེ་ནས་འདུག་ནས་འདུག་མ། ཨེ་པལ་དང་འདི་རུ་ཉོ་དགོས་ཡིན་ན་འདི་ཚོ་ཡག་པོ་འདུག་ཨ་ནི་འདི་ཚང་མ་ཡང་ང་ཚོ་ནང་ལ་རྒྱ་གར་ལ་ ཨ་བ་ཆེ་ར། གྲོད་ཁོག་ནད་པ་ཡིན་ན་འདི་སྤྲད་ན་ཡག་པོ་ཡོད་ས་རེད། དེ་གྲོད་ཁོག་ནད་པ་སྤྲད་ཡ་རང་ཡིན་མགྱོགས་པ་ན། དེ་ལ་ཌེ་ཀོ་རེ་ཤན་འཇུག་ཤིག་བྱ། ཌེ་ཀོ་རེ་ཤན་ཝན་པིས་རེད་ཤག་ཁོ་རང་ཝེལ་ཀམ་རེད་ཤག་ཆེ། ཀམ་ཅིག་གོ། འདི་ན་གཟུགས་པོ་འཁྲུ་ས་རེད། གཟུགས་པོ་འཁྲུ་ས་རེད། འདི་ན་སྤུ་གུ་སྟེར་ཁོ་ན་འདི་ན་བླུགས་ར། འདི་བྱས་རེད། དེ་གང་ཡིན་ན་སུ་ཡིན་ན། དེ་ཚོ་འདྲ་ཡིན་ན་ག་རེ་ཡིན་ན། ད་མོ་ལ་པེ་སེ་སྤྲད་ཟེར་ལ་འགྲོ་འོ་མ། ཨ་ཇ་ན་དེ་ཤ་ཝའོ། ད་དེ་ཆུ་ཨོ་ཊོ་མེ་ཊིག་སླེབས་དེ་རྒྱུ་དེ་ལ་ངས་གྲོགས་མོ་སྣང་བ་པའི་འགྲོ་བཞིན་ནི་ཡང་ཁྱི་ཐུ་ཡ་མི་འདུག་ར། ལྟད་མོ་ད་ལོ་རེར། ཤི་ང་ཁྱོད་འདི་ནང་ཁུ་འདྲ་རེད། ཨ་མ་དེ་སྙིང་རྗེ་འདུག་གི། ཧ། ད་དེ་སྙིང་རྗེ་མི་འདུག་ལ་ང་ཕའི་དེ་སྙིང་རྗེ་དང་། སོ་ཕ་སེཊ་དང་རྐུབ་བཀྱག་དང་དཔེ་སྙིང་རྗེ་མོ་འདུག་དེ་ལ། Do you think so? Ready for TV also. Television. ཨ་སི་ཐེ་ཡོ་ལི་ཡི་ཤིང་དེ་ཡོད་ཡིན་ཅོ་དང་ཕོ་སེ། ཆུ་ག་འདི་བླུགས་ན། ཆུ་ག་འདི་བླུགས་ན་དེ་ཡོད་ཡིན་ཅོ་དེ་སོ། It's ཡོད་ཡིན་ཅོ་དེ་ཡི་ཤིང་། ང་ཚོ་ནང་ལ་ལོག་རོ་ད་དེ། ལོག་དེ་ཆུ་ཤིང་། ཡོད་ཡིན་ཅོ་དེ། གང་ནས་མ་དེ་གཅིག་བཏང་ཤེས་དོ་གང་། དེ་དེ་ཀ་ནས་ཡ་དེ་ན་ཚི་ལས་འདུག་དེ་ད། ཅོ་ལེ་ཊི་འདི་གི་ཡིན་ས་ལ། ཁོ་རང་བའི་ཤ། དེ་རིང་གི་ཅིག་བི་ཌིའོ་ད་ག་རང་ཡིན། ངའི་རེ་བ་ལ་ཁྱེད་ཚོ་ཚང་མ་སྣང་བ་འགྲོ་བའི་རེ་བ་ཡོད། གལ་སྲིད་སྣང་བ་འགྲོ་ཡིན་ན་ལའིཀ་བྱེད། ཤེར་བྱེད། ཀོ་མེན་ཊི་བྱེད། སབ་སི་ཀ་རའིབ་བྱེད་དྲན་པ་མ་བྱེད་རོགས་གནང་། Anyway, bye bye, take care. Next video ལ་མཇལ་ཡོང་།